དེ་ནས་ད་དངོས་བརྟག་འདི་འདྲ་ཟིག་ཡིན་ན་ཧ་ཅང་གི་ལས་སླ་མོ་སུ་དང་སུ་ཟིག་ཡིན་ནའང་བྱེད་ཐུབ་རྒྱུ་གི་དེ་འདྲའི་གི་དངོས་བརྟག་ཟིག་རེད་ད། ཡིན་ནའང་ད་འདི་གི་ཞིབ་འཇུག་འདི་གི་གྲུབ་དོན་ཟེར་དགོས་ན་འདྲ་གི། རྙེད་དོན་འདི་དེ་ནས་ང་ཚོ་ཅིག་རྒྱུན་གི་བསམ་བློ་གཏོང་སྟངས་དང་གཏན་ནས་མ་འདྲ་བའི། དེ་ནས་ཅིག་ལྡོག་ཕྱོགས་གི་མིག་མཐོང་ལག་ཟིན་གི་གྲུབ་དོན་དང་། དེ་ནས་ཅིག་དངོས་བརྟག་འདི་འདྲ་ཟིག་ཡིན་ན་དངོས་སུ་དེ་ནས་འོད་ལ་དངོས་བརྟག་བྱས་པ་དེ་འདྲ་ཟིག་རེད་ད། ཡིན་ནའང་གྲུབ་དོན་འདི་དེ་ནས་ཅིག་འོད་གཅིག་པུ་ཙམ་དུ་མ་ཡིན་པར་ནི་ཅིག་ཕྲ་བའི་འཇིག་རྟེན་གི་སྟེང་གི་ནི་རྡུལ་ཕལ་ཆེ་བ་ཟིག་ལ་ནི་དེ་ནས་ཅིག་འདི་ལྟ་བུའི་སྣང་ཚུལ་ཡོད་གི་ཡོད་པ་དེ་འདྲ་ཟིག་རེད། འོ་ན་ད་འདི་ལྟ་བུའི་དངོས་བརྟག་འདི་ཆི་ཟིག་གིས་བྱས་བཏང་ན། དེ་ནས་གྲུབ་དོན་འདི་གང་གི་སྒོ་ནས་རྙེད་སོང་བ་ཟིག་རེད་ཟེར་ན་ནི། ད་སྔོན་མ་དུས་རབས་17པའི་ནང་དུ་ནི་ང་ཚོའི་འོད་ཟེར་གྱི་འདིའི་རང་བཞིན་འདི་ཆི་མོ་ཟིག་ཡིན་ནི་རེད་ཟེར་དེའི་ངོས་འཛིན་ཚུལ་དེ། ད་འདི་ན་ཨའི་ས་ཁི་ཉིའུ་ཏོན་ཟེར་བཤད་གི་ཡོད་རྒྱུ་དེས་བཤད་པ་ནང་བཞིན་བྱས་འདུག་འདུག་ཁིར་གི་འོད་ཀྱི་རང་བཞིན་དེ་གཞི་རྡུལ་ཟིག་ཡིན་ནི་རེད་ཟེར་ཕལ་ཆེར་ཀུན་གྱིས་དེ་འདྲ་ཟིག་ཁས་ལེན་གི་ཡོད་ས་རེད། རེད་ད། ཡིན་ནའང་དེའི་རྗེས་གི་ད་ལོ་100ལྷག་གི་རྗེས་སུ་ནི་ད་ལྟ་གི་བཤད་རྒྱུ་གི་དབྱིན་ཇི་གི་མི་དེ་གི་ནི་དེ་ནི་དེའི་གྲུབ་བཟུང་དངོས་བརྟག་ཅན་པོ་ལ་བརྟེན་འདུག་འདུག་ད་དེའི་ཉིའུ་ཏོན་གི་བཤད་རྒྱུ་དེ་ཕར་བཀག་འདུག་འདུག་འོད་ཀྱི་རང་བཞིན་དེ་རླབས་ཡིན་ནི་རེད་ཟེར་འདུག་འདུག་ད་ཁིར་གི་དངོས་སུ་བདེན་པ་ར་སྤྲོད་བྱས་བཞག་པ་དེ་མོ་ཟིག་རེད། འོ་ན་ད་འདི་ནས་བཤད་གི་ཡོད་རྒྱུ་གི་རང་བཞིན་རྡུལ་དང་རླབས་གཟུགས་ཀྱི་ཁྱད་པར་དང་། དེ་ནས་དེ་གི་ད་འོད་ཟེར་རྒྱུ་འདི་ཆི་ཟིག་ཡིན་འདུག་འདུག་གི་ད་རང་བཞིན་འདི་རླབས་གཟུགས་ཡིན་ནོ་བདེན་པ་ར་སྤྲོད་བྱས་བཞག་པ་རེད་ཟེར་ན། ད་འདིའི་དངོས་བརྟག་འདི་བྱས་ན་ཐོག་མར་དེ་ནས་ད་འོད་ཀྱི་འབྱུང་གནས་དཔེར་བཏང་གི་ད་ཅིག་གློག་འདྲ་འདྲ་དེ་མོ་ཟིག་གྲ་སྒྲིག་བྱས་འདུག་འདུག་དེ་ནས་དེའི་སྔོན་དུ་ནི་འདི་ལྟ་བུའི་དཔེར་བཏང་གི་ད་པང་དཀྱིལ་ན་ནི་དེ་གི་སྲུབས་ཟེར་དགོས་ན་འདྲ་གི་ཁོང་གཉིས་ཡོད་ས་གི་དེ་མོ་གི་པང་ལེབ་ཞིག་དང་ནི། དེའི་རྒྱབ་ཏུ་ནི་ད་འོད་ཧ་ར་འཕྲོ་ས་གི་གཞི་རས་གཞི་ནག་པོ་དེ་མོ་ཟིག་གྲ་སྒྲིག་བྱས་འདུག་འདུག་དེ་ནས་ང་ཚོའི་གློག་འོད་དེ་ནམ་སྒྲོན་བཞག་རྒྱུ་བྱས་ན་སྒྲོན་མ་ཐག་ཏུ་འོད་དེ་དེ་ནས་སྲུབས་གཉིས་ཀྱི་ནང་འཕྲོས་འདུག་འདུག་རས་གཞི་ནག་པོ་གི་ཐོག་ཕོག་དུས་དེ། འོད་ཟེར་གྱི་དེ་ཁིར་གི་རང་བཞིན་དེ་རྡུལ་གཟུགས་ཟེར་དགོས་ན་འདྲ་གི་གཞི་རྡུལ་གི་གཟུགས་ཟིག་ཡིན་གྱི་ན། ད་རས་གཞི་ནག་པོ་གི་ཐོག་ཏུ་ནི་འོད་ཤར་མ་གཉིས་ད་དེ་འདྲ་ཟིག་ཐོན་ཡོང་དགོས་པ་རེད། ད་ང་ཚོ་བསམ་བློ་བཏང་ནའང་དེ་འདྲའི་འོད་ཤར་མ་གཉིས་ཐོན་ཡོང་བ་དེ་འདྲ་ཅིག་རེད་ད། ཡིན་ནའང་ཁིར་གི་དངོས་བརྟག་གི་ཁྲོད་དུ་ནི་འོད་ཤར་མ་མང་པོ་ད་དཔེར་བཏང་གི་འདི་ལྟ་བུའི་ཅིག་འོད་ཤར་མ་མང་པོ་ཟེར་དགོས་ན་འདྲ་གི་དཀར་ནག་སྤེལ་མའི་ཆུ་རིས་ཐོན་ཡོང་བ་དེ་མོ་ཟིག་རེད། ད་སྣང་ཚུལ་འདི་འདྲ་ཟིག་ཡིན་ན་ཁིར་གི་རླབས་གཟུགས་ལ་ཡོད་རྒྱུ་ཐུན་མིན་གི་ཁྱད་ཆོས། ད་ང་ཚོའི་སློབ་གྲྭའི་ནང་ན་བཤད་གི་ཡོད་པ་ནང་བཞིན་རེད། དཔེར་བཏང་གི་ད་ཁིར་གི་འོད་འདི་རླབས་གཟུགས་ཡིན་གི་ཡོད་ན། དང་པོ་ཤེལ་རྡོ་དེ་ལས་རླབས་གཅིག་འཕྲོས། དེ་ནས་རླབས་དེ་དེ་ནས་ཧ་ར་སྲུབས་གཉིས་ཀྱི་ནང་བརྒལ་ཏེ་དེ་རླབས་གཉིས་ལོག་རླབས་གཉིས་པོ་ཧ་ར་ཇེ་ཆེ་ཇེ་ཆེ་བུད་སོང་སྟེ། དེ་ནས་རླབས་རྩེ་གཉིས་ཀ་ཐོ་ཐུག་ཐོ་ཐུག་ས་དེ་ན་ནི་ད་རླབས་ཉིས་བརྩེགས་ཡིན་པའི་རྒྱུ་མཚན་གྱིས་ནི་འོད་དེ་ཧ་ཅང་གསལ་རོ་གསལ་རོ་ཟིག་གྱུར་སོང་ནི་དང་། དེ་ནས་རླབས་ཐོ་མ་ཐུག་པའི་གནས་དེ་ན་ནི་འོད་དེ་ཧ་ཅང་མི་གསལ་བའི་དབང་གིས་ནི་ད་འདི་ལྟ་བུའི་ཅིག་གསལ་མི་གསལ་གྱི་སྤེལ་མ་ཟིག་འབྱུང་གི་ཡོད་ནི་རེད། དེའི་རྒྱུ་མཚན་གྱིས་ནི་སྐབས་ཐོག་དེ་ཡ་ནི་ད་འོད་ཀྱི་རང་བཞིན་འདི་ཁིར་གི་རླབས་གཟུགས་ཟིག་ཡིན་ནོ་དེ་མིག་མཐོང་ལག་ཟིན་གྱི་སྒོ་ནས་བདེན་པ་ར་སྤྲོད་བྱས་བཞག་པ་དེ་མོ་ཟིག་རེད། དེའི་རྗེས་ནས་ཡང་དུས་རབས་20པའི་ནང་དུ་འདི་ན་ཨ་ཡིན་སི་ཐན་ཅན་པོ་དེས་དེ་གི་ད་འོད་ཀྱི་ཚད་རྡུལ་རིག་པ་ཟེར་ནི་འདུག་དེ་འདྲའི་རིག་པ་ཟིག་གསར་གཏོད་བྱས་འདུག་འདུག་དེའི་རིག་པ་དེ་གི་ཡང་དག་པའི་ལམ་ནས་ནི་ད་འོད་ཀྱི་རང་བཞིན་དེ་སྔ་འགྱུར་ལྟར་དུ་བྱས་འདུག་འདུག་རྡུལ་ཟིག་ཡིན་ནོ་དེ་ཁིར་གི་བདེན་པ་ར་སྤྲོད་བྱས། མི་ཚད་གི་འོད་ཆེས་ཆུང་ངུ་དེ་ལ་ནི་འོད་ཀྱི་རྡུལ་ཕྲན་ཟེར་དགོས་ན་ཆོག་གི། འོད་ཕྲན་ཟེར་རྒྱུ་ཟིག་ཡོད་ནོ་ཁིར་གི་ར་སྤྲོད་བྱས་འདུག་འདུག་དེའི་རྒྱུ་མཚན་གྱིས་ནི་ད་ནོ་བེལ་གྱི་ནི་དངོས་ཁམས་རིག་པའི་ད་འདིའི་དཔའ་དར་ཐོབ་སོང་བ་དེ་མོ་ཟིག་རེད། དེ་ནས་ད་ཧ་ཅང་གི་ཁྱད་མཚར་ཅིག་ཆགས་སོང་ནི་རེད། ཁིར་གི་རྡུལ་ཡིན་ནོ་དེའང་ནི་རྒྱུ་མཚན་ཡང་དག་པ་ཟིག་ཡོད། རླབས་ཡིན་ནོ་དེའང་ནི་མིག་མཐོང་ལག་ཟིན་ཡིན་སོང་དུས་དེ། ད་ཅིག་དཔེར་བཏང་གི་ཅིག་ལི་ལི་ཟིག་ཨ་རེད། ད་ནི་ཙི་གི་ཟིག་རེད་ཨ་ཟིག་བཞག་ན་ནི་རེད། དེ་འདྲའི་ཁྱད་མཚར་ཅིག་ཆགས་སོང་ནི་རེད། དེ་ལས་ཀྱང་ཡ་མཚན་པ་ཟིག་ཡོད་ནོ་དེ། རྗེས་སུ་ད་ལོ་རབས་60པའི་ནང་དུ་ནི་དེ་ནས་ལག་རྩལ་དེ་ཡར་ཇེ་རྒྱས་སུ་སོང་འདུག་འདུག་དེ་ནས་དེ་གི་ཐེངས་མ་རེ་རེ་ལ་འོད་རྡུལ་རེ་རེ་འཕེན་ཐུབ་ཀྱི་གི་དེ་མོ་གི་འཕྲུལ་ཆས་ཟིག་བཟོས་འདུག་འདུག་དེའི་འཕྲུལ་ཆས་དེ་གི་ད་ལྟ་གི་བཤད་རྒྱུ་གི་དངོས་བརྟག་དེ་ཞིབ་འཇུག་བྱས་ཏེ་དེ། དེའི་བརྒྱུད་རིམ་གྱི་ཁྲོད་ན་ནི་ད་ཁིར་གི་འོད་རྡུལ་གཅིག་འཕེན་འདུག་འདུག་དེ་ནས་དེ་རས་གཞི་ནག་པོ་ཐོག་ཁེལ་ཚར་སོང་སྟེ་ཡང་འོད་རྡུལ་གཅིག་འཕེན། དེ་འདྲའི་གི་རིམ་གྱིས་རིམ་གྱིས་འཕེན་འདུག་འདུག་ད་འོད་རྡུལ་ཁྲི་བདུན་ལྷག་ཅིག་འཕེན་སོང་སྟེ་དེ། དེ་ནས་རས་གཞི་ནག་པོ་གི་ཐོག་ན་སྔར་བཤད་ཀྱི་གི་འདི་ན་དཀར་ནག་སྤེལ་མའི་ཆུ་རིས་དེ་སླར་ཡང་འབྱུང་བ་དེ་མོ་ཟིག་རེད་ཟེར། ད་དེའི་སྐབས་ཐོག་དེ་ན་ཧ་ཅང་གི་འདི་གསར་བཅོས་བྱེད་མ་ཤེས་པ་ཟིག་རེད་ཟེར། རྒྱུ་མཚན་གང་རེད་ཟེར་ན་འདི་ལྟ་བུའི་དཀར་ནག་སྤེལ་མའི་ཆུ་རིས་དེ་འབྱུང་དགོས་ན། ཐོག་མར་ངེས་པར་དུ་ཁིར་གི་འོད་རྡུལ་གཉིས་ཐོ་ཐུག་ནས་གཟོད་འབྱུང་རྒྱུ་དེ་འདྲ་ཟིག་རེད། ད་ཡིན་ནའང་ད་ལྟ་གི་བརྒྱུད་རིམ་གྱི་ཁྲོད་ན་འོད་རྡུལ་གཅིག་འཕེན་གཅིག་འཕེན་དེར་ཡེ་དེ་དེ་ཐོ་ཐུག་ཡོང་ས་ཟིག་གང་ཡོད་ནི་མ་རེད། མེད་ནི་རེད། ད་ཡིན་ནའང་སྐབས་ཐོག་དེ་གསར་བཤད་ཆི་ཟིག་བྱེད་གི་ཡོད་ནི་རེད་ཟེར་བཞག་དེ་དེ། འོད་རྡུལ་གཅིག་ཡིན་ནའང་གཅིག་ཏུ་འཕེན་མ་ཐག་ཏུ་ནི་ཁིར་གི་གཉིས་ལོག་སོང་འདུག་དེ་ནས་དེ་གཉིས་ཀ་དུས་མཉམ་དུ་སྲུབས་གཉིས་ཀྱི་ནང་བརྒལ་འདུག་འདུག་དེ་ནས་ཐོ་ཐུག་སོང་བ་དེ་མོ་ཟིག་རེད་ཟེར་འདུག་ད་དེ་འདྲ་གསར་བཤད་ཅིག་བྱས་པ་རེད། རེད། ད་ཡིན་ནའང་དེའི་རྗེས་སུ་ཡང་ལག་རྩལ་དེ་ཡར་ཇེ་རྒྱས་སུ་སོང་འདུག་འདུག་ད་འདི་ན་འོད་རྡུལ་ལ་དཔྱད་ཐུབ་ཀྱི་གི་དེ་མོ་གི་འཕྲུལ་ཆས་ཟིག་བཟོས་འདུག་འདུག་དེ་ནས་དེའི་འཕྲུལ་ཆས་གཉིས་ཀ་སྲུབས་གཉིས་ཀའི་གཡས་གཡོན་གཉིས་ཀ་བཞག་སྲུབས་གཉིས་ཀའི་ནང་གང་ས་བརྒལ་ན་དེ་ནས་དེ་ས་ལོགས་ཀ་བཞག་ཐུབ་རྒྱུ། གཉིས་ཀ་བརྒལ་ན་གཉིས་ཀ་ལོགས་ཀ་བཞག་ཐུབ་རྒྱུ་གི་དེ་མོ་གི་འཕྲུལ་ཆས་ཟིག་བཟོས་འདུག་འདུག་དེ་ནས་ཚན་རིག་པ་དེ་ཚོ་གི་རྟོག་ཞིབ་ཟིག་བྱས་ཏེ་དེ། ད་ཧ་ལས་པ་ཟིག་ག་ཆི་ཟིག་འབྱུང་ནི་རེད་ཟེར་བཞག་སྟེ་དེ། ཚན་རིག་པ་དེ་ཚོ་གི་ནམ་ཟིག་ག་རྟོག་ཞིབ་བྱས་ན་དེའི་རྟོག་ཞིབ་བྱེད་གི་ད་སོ་དེ་ན་ནི་དེའི་འོད་རྡུལ་དེ་ཁིར་གི་སྲུབས་གཉིས་ཀྱི་ནང་གཅིག་མ་གཏོགས་མི་འགྲོ། མི་འགྲོ་ནི་མི་ཚད་གཞི་ནག་པོ་གི་ཐོག་ན་ད་སྔ་ཡོད་ཀྱི་གི་འདིའི་དཀར་ནག་སྤེལ་མའི་ཆུ་རིས་དེའང་ན་དེ་མ་ཐག་ཏུ་མེད་འདུག་འདུག་དེ་ནས་འོད་ཤར་མ་གཉིས་འབྱུང་ཡོང་བ། ད་འདིའི་རྡུལ་གཟུགས་ལ་ཡོད་པའི་ཁྱད་ཆོས་ཆེན་པོ་དེ་མངོན་ཡོང་བ་དེ་མོ་ཟིག་རེད། དེ་ནས་ཡང་ནམ་ཟིག་ག་བརྟག་དཔྱད་མ་བྱས་དེ་ན་ཡང་སྔར་ལྟར་དཀར་ནག་སྤེལ་མའི་ཆུ་རིས་དེ་འབྱུང་བ་དེ་མོ་ཟིག་ཡིན་དུས་དེ། དེ་ནས་ད་ཚན་རིག་པ་དེ་ཚོ་གི་རྟོག་ཞིབ་རྣམ་པ་སྣ་ཚོགས་ཟིག་བྱས་འདུག་འདུག་མཐར་མཇུག་སྡོམ་གང་ལྟ་བུ་ཟིག་བྱེད་ཀྱི་ཡོད་ནི་རེད་ཟེར་ན། ད་དཔྱོད་པའི་ནུས་པ་ཟེར་ནི་འདུག་དཔྱོད་པ་པོ་མི་ཡང་ན་འཕྲུལ་ཆས་གང་རུང་གི་རྟོག་དཔྱོད་བྱེད་དབང་དེ། དེའི་རྟོག་དཔྱོད་བྱེད་པའི་སྟོབས་ཀྱིས་ཟེར་དགོས་ན་ཆོག་ཡང་ན་རྟོག་དཔྱོད་འདི་བྱས་དང་མ་བྱས་པའི་ཁྱད་པར་ཙམ་གྱིས་ནི་ཕྱི་རོལ་གྱི་དངོས་ལ་ནི་ཐད་ཀར་ཐད་ཀར་འགྱུར་བ་འགྲོ་གི་ཡོད་པ། ད་དཔེར་བཏང་གི་ཕྲ་བའི་འཇིག་རྟེན་གྱི་རྡུལ་དེ་ཚོ་ང་ཚོས་རྟོག་དཔྱོད་མ་བྱས་པའི་སྐབས་དེ་ན་ནི་དེ་ནི་ཡོད་ས་གི་གནས་འདི་ཡིན་ནི་རེད་ཟེར་གྱི་ཟིག་དང་ནི། བགྲོད་པའི་ཤར་ལམ་འདི་ལྟ་བུ་ཟིག་ཡིན་ནི་རེད་ཟེར་གྱི་ངེས་གཏན་གང་མེད་ནས། རྡུལ་གཅིག་གཡས་ཀྱི་གྲིབ་གཟུགས་ཀྱི་ནང་དུ་འགྲོ་བཞིན་པའི་སྐབས་དེ་ན་ནི་རྡུལ་དེ་གཡོན་གྱི་གྲིབ་གཟུགས་ཀྱི་ནང་དུའང་འགྲོ་བཞིན་པ་ལྟ་བུའི་དེ་འདྲའི་ངང་ཚུལ་ཐ་དད་པ་ཅན་ཟེར་ནི་འདུག་ད་དཔེར་བཏང་ང་ཚོ་རགས་པའི་འཇིག་རྟེན་གྱི་སྟེང་གི་དཔེ་ཟིག་འཇོག་ན། སྒམ་ནང་ན་ཕྱེ་ལེབ་ཟིག་བཞག་ནི་འདུག་དེ་ནས་ང་ཚོས་སྒམ་དེ་ཁ་ཕྱེ་ནས་མ་བལྟས་པའི་བར་དུ་ནི། ཕྱི་ལ་དེ་གསོན་པའང་ཡིན་ལ་ཤི་བའང་ཡིན་པ་ལྟ་བུའི་དེ་འདྲའི་གི་འགལ་འདུ་དོག་གཅིག་པ་ཞིག་རྡུལ་གྱི་སྟེང་ན་ཡོད་གི་ཡོད་རྒྱུ་འདི། ད་དེ་ནི་ཚན་རིག་པ་དེ་ཚོ་གི་དངོས་བརྟག་གྲངས་མེད་པ་ཟིག་བྱས་ནོ་འདུག་ད་དེ་འདྲའི་གི་ལམ་ནས་ནི་བདེན་པ་ར་སྤྲོད་བྱས་ཚར་སོང་བ་དེ་འདྲ་ཟིག་རེད། དེ་ནས་ད་ནང་ཚན་འདི་གཞིར་བྱས་ནོ་འདུག་རིགས་པས་དཔྱད་པ་ཟིག་བྱས་ཏེ། གལ་ཏེ་ང་ཚོ་ཟེར་གྱི་ཟིག་འཇིག་རྟེན་འདི་ན་མེད་སོང་པ་ཡིན་ན། དོན་དངོས་ཀྱི་འཇིག་རྟེན་ཟེར་གྱི་འདིའང་ནི་ཅིག་འདི་དང་འདི་ལྟ་བུ་ཟིག་ཡིན་ནི་རེད་ཟེར་གྱི་ངེས་གཏན་གང་ཡང་མེད་ནས། ང་ཚོ་གྲུབ་པ་དང་མཉམ་དུ་གཟོད་འཇིག་རྟེན་འདི་ཁུར་གི་གང་གང་ཡིན་ན་ཆོག་གི། ལེབ་ལེབ་ཡིན་ན་ཆོག་གི། གཟོད་འཇིག་རྟེན་འདི་ཁུར་གི་འདི་དང་འདི་མོ་ཟིག་ཡིན་ནི་རེད་ཟེར་ངེས་གཏན་ཅན་ཟིག་གྲུབ་སོང་བ་དང་། དེ་ནས་སོ་སོ་སུ་དང་སུ་ཟིག་ཡིན་ནའང་རང་འཇིག་རྟེན་འདིར་ཐོན་མ་ཐག་ཏུ་ནི་རང་གི་མཐོང་འདུག་གི་འཇིག་རྟེན་འདི་རང་གི་ནམ་ཟིག་ག་མཐོང་ན་དེ་དུས་གཟོད་གྲུབ་བཞག་པ་ཙམ་མ་གཏོགས་ནི་རང་གི་མཐོང་ཡང་མ་མཐོང་ཡང་ཕྱིའི་ཡུལ་ངོས་ན་ཁྱོན་ནས་ཡོད་བསྡད་པ་ལྟ་བུ་ཟིག་གཏན་ནས་མིན་ནོ་འདི་ཡང་ནི། ད་ཕྱོགས་གཞན་གཅིག་ནས་དེ་ལྟ་བུ་ཡང་ཚོད་དཔག་བྱེད་ཐུབ་གི་ཡོད་ནི་རེད་ཟེར་ནི་འདུག་ད་ནུས་རྡུལ་གྱི་རྣམ་ཤེས་ཟེར་གི་ཡོད་ཀྱི་དེའང་ནི་འདི་ལྟ་བུ་ཟིག་ལ་གོ་རྒྱུ་ཡིན་ས་རེད། དེ་ལས་ཀྱང་ཡ་མཚན་པ་ཟིག་ལ་ནི་རྗེས་སུ་ཨ་རི་གི་སེམས་ཁམས་རིག་པ་ཟིག་ལ་ནི་ཏེ་ཝིན་ནེ་ཏན་ཟེར་གྱི་དེ་འདྲ་གི་མི་ཟིག་གི་ནི་ད་ཡ་མཚན་པའི་དངོས་བརྟག་ཟིག་ཆི་ཟིག་བྱས་ནི་རེད་ཟེར་དུས། ཁོས་མི་137་མཉམ་དུ་བསྡུས་ཡོང་འདུག་དེ་ནས་ཁོ་ཚོ་ཁང་པ་གཅིག་གི་ནང་སྒོམ་རྒྱབ་ཁ་བཞག་དེ་ནས་ཁང་པ་གཞན་ཟིག་གི་ནང་ད་ལྟ་གི་བཤད་ཀྱི་གྲུབ་བཟོ་དངོས་བརྟག་ཅན་པའི་དངོས་བརྟག་དེ་བྱས་ཡོང་འདུག་དེ་ནས་མི་དེ་ཚོ་ཁྱོད་ཚོའི་སེམས་པ་དངོས་བརྟག་ག་ཐོག་གཏོད་ཟེར་ནས་སྒོམ་རྒྱག་ཁ་བཞག་དུས། དེ་མ་ཐག་ཏུ་ནི་རས་གཞི་ནག་པོ་གི་ཐོག་ཡོད་ཀྱི་དཀར་ནག་ཕྱེ་མའི་ཆེ་རེ་དེ་ཡང་ན་ཧ་ཅང་གི་ཉམ་ངུ་ཉམ་ངུ་ཟིག་ག་ལོག་ནས་ནི། དེ་ནས་དཀྱིལ་ན་འོད་ཤར་མ་གཉིས་མངོན་ཡོང་བ་དེ་མོ་ཟིག་རེད། དེ་ནས་ཡང་མི་དེ་ཚོ་ཁྱེད་ཚོ་གི་སེམས་པ་གཞན་ཟིག་ག་གཏོད་ཟེར་དུས། དེ་མ་ཐག་ཏུ་ནི་རས་གཞི་ནག་པོ་གི་ཐོག་སྔར་ཡོད་ཀྱི་དཀར་ནག་ཕྱེ་མའི་ཆེ་རེ་དེའང་མངོན་ཡོང་བ་དེ་མོ་ཟིག་རེད། ད་འདི་གི་དངོས་གནས་དྲང་གནས་ཀྱི་ང་ཚོའི་ནང་གི་སེམས་ཀྱི་སྟོབས་ཀྱིས་ནི་ཕྱི་རོལ་གྱི་ཡུལ་ལ་ཐད་ཀར་ཐད་ཀར་ཉེ་ར་འགྲོ་ཐུབ་ཀྱི་ཡོད་ནོ་འདི་མཚོན་ཐུབ་དེ། ད་ཅིག་དངོས་གནས་དྲང་གནས་ཀྱི་ང་ཚོའི་ནང་ཆོས་ཀྱི་ནང་ང་བཤད་ཀྱི་གང་སྣང་བ་ཐམས་ཅད་པོ་སེམས་རང་ཉིད་ཡིན་ནི་རེད་ཟེར་བཤད་ཀྱི་ཡོད་པ་དེའང་འདི་ནི་ཅིག་འདི་ལྟ་བུའི་དངོས་བརྟག་གི་ལམ་ནས་ཡིན་ནའང་བདེན་པ་ར་སྤྲོད་བྱེད་ཐུབ་ས་རེད།